སྐྱབས་མགོན་རིན་པོ་ཆེ་ང་ཚོ་ལ་ག་དུས་ཡིན་ན་བསླབ་བྱ་ག་རེ་བྱེད་ཀྱི་ཡོད་རེད་ལབ་ན་སོ་སོ་ལ་དྲང་བདེན་ཡོད་རེད་བ། ང་ཚོ་བོད་རྒྱ་མི་གི་ས་ཡ་དེ་དངོས་གནས་དྲང་གནས་ཀྱི་ང་ཚོ་ལ་རང་བཙན་ཡོད་རེད། ང་ཚོ་རང་དབང་རང་བཙན་གྱི་ལུང་པ་ཅིག་རྒྱ་མི་གི་ངོས་ནས་གདུག་རྩུབ་འོག་ནས་ང་ཚོ་ས་བ་རེད། དེ་བྱེད་དུས་སྒང་ལ་ང་ཚོ་མི་རབས་ནས་མི་རབས་མི་ཐོག་ནས་མི་ཐོག་དཀའ་ལས་རྒྱག་ཅིག་རེད་མ་གཏོགས་འདི་ཉི་མ་གཅིག་ལ་གྲུབ་འབྲས་ཐོན་ཤག་དེ་འདྲ་དེ་འདྲ་མ་རེད་ཟེར་ནས་ང་ཚོ་ལ་བསླབ་བྱ་རྒྱག་གི་ཡོད། དེ་དང་གཅིག་པ་རེད། བཙན་བྱོལ་སྒྲིག་འཛུགས་ཀྱི་དར་ནག་ཚོགས་པ་གི་ད་ལྟ་ས་འོག་ཏག་ཏག་དེ་ཚོ་གི་ཁོ་རང་ཚོའི་གི་པགས་ཁུག་གི་ཁེ་ཕན་གྱི་ཆེད་དུ་ལས་ཀ་བྱེད་ཡ་དང་ང་ཚོའི་གི་ཨ་ནི་བོད་རྒྱ་ཆེའི་མི་མང་བོད་མི་ས་ཡ་དྲུག་གི་དོན་དག་ལས་ཀ་བྱེད་ཡ་དེ་རྦད་དེ་ཁ་ཁ་ཡོད་ནུས་པ་ཤོར་རེད། ཁ་ཤས་ཅིག་བཤད་ཉེན་ཁྲོད་སོ་ར། ད་ལྟ་སྤེན་པ་ཚེ་རིང་གི་གདུག་རྩུབ་ཉམས་སྐྱེད་བྱེད་ཀྱི་སྨོན་ལམ་དུ་འདོན་དགོས་རྒྱུ་མཚན་ག་བ་ཐུག་རེད་ལབ་ན་ཁོ་ལ་ར་འདྲ་ལ་དེ་ནི་འཆི་མེད་རྣམ་རྒྱལ་དང་གང་ལྟར་ག་ཟེར་ད་ལྟ་འདི་ཀོང་པོ་ཐུབ་བསྟན་ཟེར་ཡ་འགྲོ་ད་ལྟ་དེ་འདྲའི་གི་99་གྲངས་ཀྱི་རྒྱལ་བ་རིན་པོ་ཆེ་དང་ཡ་བཙན་བྱོལ་སྒྲིག་འཛུགས་ལ་རྦད་དེ་མཐའ་གཅིག་ཏུ་ངོ་རྒོལ་བྱེད་བསྡད་མཁན་གྱི་སྐབས་འཚོལ་བ་མང་པོ་ཅིག་ཡོད་རེད། དེ་དེང་སང་ཨ་ནི་དར་ནག་ཚོགས་པ་དང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་སོང་ཙང་ཨ་ནི་ཁོས་གི་གདུག་རྩུབ་ཉམས་སྐྱེད་བྱེད་ཀྱི་ཡོད་རེད་མ་གཏོགས་གལ་སྲིད་དེ་འདྲའི་ཅིག་གི་གནས་ཚུལ་མེད་ན་ཁོས་རྩ་བ་ཉིད་ནས་གདུག་རྩུབ་ཉམས་སྐྱེད་བྱེད་ཀྱི་མ་རེད། འོ་དེ་ཅིག་ཞུས་ན་བསམ་སོང་། ཁོ་ལ་ར་འདྲ་དུ་བ་ཁོ་ལ་རྒྱབ་སྐྱོར་བྱེད་མཁན་ཨ་ནི་བོད་མིའི་སྒྲིག་འཛུགས་དང་སྐྱབས་མགོན་མཐོན་གྱི་བདག་པོ་ལ་ངོ་རྒོལ་མཐའ་གཅིག་ཏུ་བྱེད་བསྡད་མཁན་མང་པོ་ཅིག་འདུག་ཨ། དེང་སང་ཁོ་ཚོ་སྐབས་འཚོལ་བ་རེད་བ། ད་སྤེན་པ་ཚེ་རིང་གི་ལག་ནས་ཅིག་རག་ས་རེད་རེད་གཏོང་ལག་ས་ཅིག་བྱས་ན་ཅིག་བྱེད་ཀྱི་འདུག་ཁོ་ཚོས། འོ་དེའི་རྒྱུ་མཚན་བྱས་ནས་ད་དེ་འདྲའི་མང་པོ་ཅིག་གིས་མཐོང་གི་ཡོད་རེད་ད། འོ་དེ་འདྲའི་ལ་མཐོང་བ་ལ་བརྟེན་ནས་ཨ་ནི་ཁོས་གི་ད་དེ་འདྲའི་གདུག་རྩུབ་ཉམས་སྐྱེད་བྱེད་ཀྱི་ཡོད་རེད་ཟེར་ནས་འགྲེལ་བཤད་དེ་ཞུ་ཡིན། ད་དུང་དེ་ཅིག་ཞུ་ཡིན་ན་ག་རེ་ཟེར་ན་མི་མང་པོ་ཅིག་ནས་སྐད་ཆ་དེ་ཉན་མ་ཤེས་ན་ཡང་རྡོག་རྡོག་བྱས་ནས་བཤད་མ་ཤེས་ན་དེང་སང་མང་པོ་ཅིག་གོ་མི་འདུག་དོན་དག་རྡོག་རྡོག་འགྲོ་དེ་ཁོ་རང་ལ་ད་རྒྱབ་སྐྱོར་ཅིག་འོས་ཅིག་གི་རྒྱབ་སྐྱོར་ཅིག་བྱས་པ་ཡིན་ན་ཨ་ནི་ཁོ་རྒྱ་མི་གི་རྒྱུག་ཁྱི་ཡིན་མ་ཡིན་ད་བོད་བཙོང་མ་བཙོང་ད་ཤུགས་ལྡན་ཡིན་མ་ཡིན་ད་དེ་རྩ་བ་ཉིད་ནས་ཁོ་ལ་མེད་པ་དེ་གསལ་པོ་གསལ་རྐྱང་རེད་ཟེར་ནས་ཞུ་ཡ་ཡིན། ཁོས་ད་ལྟ་གདུག་རྩུབ་ཉམས་སྐྱེད་བྱེད་དགོས་རྒྱུ་མཚན་དེ་དེ་རེད། ཁོ་འདྲ་མ་རྐྱང་རྐྱང་འཁྲབ་ནས་འགྲོ་གི་ཡོད་རེད་ཟེར་ནས་ཞུ་ཡ་དེ་འདྲ་ཡིན། ད་དེང་སང་དར་ནག་ཚོགས་པ་གི་ནང་ལོགས་ལ་ཅི་བསམ་སྤོང་ས་དང་ཨ་ནི་ཕུ་གི་ག་རེ་ཟེར། རྩ་གཏོར་ལེན་དང་དེའི་ནང་ལོགས་ལ་ཨ་ནི་ཅིན་ཀོང་པོ་ཐུབ་ཐུབ་ཀྱི་དགྲ་ཁམས་དང་དེ་ནས་གཞན་དག་དེ་འདྲ་འདུག་ཨ། ད་དེ་མིང་དེ་དྲན་མ་སོང་། དུ་བ་ཅིག་ལ་ག་རེ་ཟེར་ཐའེ་ཝན་དུ་བ་བོད་སོག་ལས་ཁུངས་ཅིག་ཅིག་དུ་བ་མི་ཅིག་འདུག་ཨ། ཡང་དགྲ་ཁམས་ཆེ་བོ་བསྟན་ད་སྤེན་པ་ཚེ་རིང་ཞེ་པོ་ཅིག་རེད། གདུག་རྩུབ་ཉམས་སྐྱེད་བྱས་ཟེར་ནས་ཁོ་རང་ཚོ་གི་བེད་སྤྱོད་བཏང་ནས་ག་ཚོད་བཏང་གི་འདུག་དར་ནག་ཚོགས་པ་ལ་བོད་རྩ་དོན་བོད་བསྟན་པ་ཆབ་སྲིད་ལ་བསམ་བློ་གཏོང་གི་ཡོད་མ་རེད། ད་སོ་སོ་མི་གཅིག་གི་དོན་དུ་མིག་བཙུམ་ནས་ལས་ཀ་བྱེད་ཀྱི་ཡོད་རེད། སོ་སོ་པགས་ཁུག་དོན་དུ་ལས་ཀ་བྱེད་ཀྱི་ཡོད་རེད། དོན་དག་ཏག་ཏག་དར་ནག་ཚོགས་པའི་དམིགས་ཡུལ་དེ་རེད་ད། འོ་དེ་ཅིག་ཞུས་ན་བསམ་སོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཉི་མ་སྐྱིད། ངས་ད་ཉམས་པ་ལ་ཟེར་ཐོབ་པ་ནི།